རྣམ་པ་ཚོ་སྐུ་ཁམས་བཟང་། དེ་རིང་བོད་རྒྱལ་ལོ་2147། བོད་ཟླ་ལྔ་པའི་ཚེས་9དང་སྤྱི་ལོ་2020ལོ་གི་ཕྱི་ཟླ་6པའི་ཚེས་29གཟའ་ཟླ་བ་རེད། VOA ཨ་རིའི་རླུང་འཕྲིན་ཁང་གི་བོད་དང་རྒྱལ་སྤྱིའི་གསར་འགྱུར་མདོར་བསྡུས་ཤིག་ང་ཚེ་རིང་སྐྱིད་ཀྱིས་སྙན་སྒྲོན་ཞུ་གི་ཡིན། གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གི་དགུང་གྲངས་85ལ་ཕེབས་པའི་སྐུའི་འཁྲུངས་སྐར་གྱི་ཉིན་མོ་ལ་འདུ་འཛོམས་མེད་པའི་ཐོག་ནས་སྲུང་བརྩི་གནང་རྒྱུའི་ལམ་སྟོན་བརྡ་ཁྱབ་ཅིག་གནང་འདུག། ཚེས་28ཀྱི་ཉིན་ལ་སྤེལ་བའི་དགའ་ལྡན་ཕོ་བྲང་ཡིག་ཚང་གི་གཞེས་སྐུལ་དེའི་ནང་ལོ་རེའི་སྤྱི་ཟླ་7པའི་ཚེས་6གི་ཉིན་ཏེ་གོང་ས་མཆོག་གི་སྐུའི་འཁྲུངས་སྐར་གྱི་ཉིན་མོར་བོད་མི་ཚོས་རང་རང་སར་འདུ་འཛོམས་དང་གསོལ་སྟོན་མཆོད་འབུལ་སོགས་སྲུང་བརྩི་གཟབ་རྒྱས་གནང་སྲོལ་ཡོད་ཀྱང་། ད་ལོ་ཏོག་དབྱིབས་ནད་ཡམས་ལ་བརྟེན་ནས་གོང་ས་མཆོག་གི་དགུང་གྲངས་85ལ་ཕེབས་པའི་སྐུའི་འཁྲུངས་སྐར་གྱི་ཉིན་བོད་མི་ཚོས་ཡུལ་ཁྲིམས་རང་སྲུང་གི་ཐོག་ནས་རང་ཁྱིམ་དུ་བཞུགས་ཏེ་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གི་སྐུ་ཚེ་བརྟན་པར་བོད་འབངས་ཡོངས་ཀྱི་སྤྱི་མཐུན་བསོད་ནམས་གསོག་པའི་ཆེད། སྐུའི་འཁྲུངས་སྐར་གྱི་ཉིན་བོད་རིགས་སྐྱ་སེར་ཕོ་མོ་རྒན་བྱིས་ཡོངས་ནས་མ་ཎི་ཡིག་དྲུག་སྟོང་ཚར་རེ་ལས་མ་ཉུང་བ་གསོག་རྒྱུའི་དགོས་སྐུལ་གནང་འདུག། འཛམ་གླིང་རྒྱལ་ཁབ་གསུམ་གྱི་ནང་དུ་བོད་པ་ཚོས་བོད་དོན་དྲིལ་བསྒྲགས་ཀྱི་ལས་འགུལ་སྤེལ་བཞིན་འདུག། དེ་རིང་གཟའ་ཟླ་བའི་ཉིན་ལ་ཨ་རིའི་ནིའུ་ཡོག་དང་ནིའུ་ཇར་སིའི་ས་གནས་གཞོན་ནུ་ལྷན་ཚོགས་ཀྱིས་གོ་སྒྲིག་བྱས་པའི་ཐོག་ནས་རྒྱ་ནག་གཞུང་ཚབ་ཁང་གི་སྒོ་མདུན་དུ་བོད་མི་ཚོས་ངོ་རྒོལ་སྐད་འབོད་བྱེད་བཞིན་འདུག། ཡུ་རོབ་སུད་སི་ན་གནས་སྡོད་བྱེད་མཁན་བོད་མི་བཞི་ཡིས་ཚེས་25གི་ཉིན་ནས་འགོ་འཛུགས་ཀྱིས་སུད་སི་གི་ས་གནས་སྦེརན་ནས་ཇི་ནི་ཝ་བར་དུ་བོད་དོན་ཞི་བའི་གོམ་བགྲོད་གནང་བཞིན་པ་རེད་འདུག། ཨོ་སི་ཁྲེ་ལི་ཡ་ནས་ཕེབས་པའི་བོད་པའི་བུད་མེད་ཅིག་དང་ཁོང་གི་བུ་མོ་གཉིས་ཀྱང་གོམ་བགྲོད་འདིར་མཉམ་ཞུགས་གནང་འདུག། ཡང་ཁེ་ན་ཌའི་ནང་དུ་ལྷག་དཀར་ཉིན་རྟག་པར་རྒྱ་ནག་གཞུང་ཚབ་ཁང་དུ་ལས་འགུལ་སྤེལ་མཁན་སངས་རྒྱས་སྐྱབས་ལགས་ཀྱིས་ཀྱང་ཁེ་ན་ཌའི་གྲོང་ཁྱེར་ཁྲོ་རེ་ཁྲོ་ནས་རྒྱལ་ས་ཨོ་ཊ་ཝ་རུ་རྟེན་གཞི་བྱས་ཡོད་པའི་རྒྱ་ནག་གཞུང་ཚབ་ཁང་མདུན་བར་དུ་བོད་དོན་ཞི་བའི་གོམ་བགྲོད་གནང་བཞིན་པ་མ་ཟད། རྒྱ་ནག་གཞུང་ཚབ་ཁང་གི་སྒོ་མདུན་དུ་ཟས་བཅད་ངོ་རྒོལ་གནང་འཆར་འདུག། གཞན་ཡང་འཇར་མ་ནི་ཡི་བོད་རིགས་ཚོགས་པའི་ངོས་ནས། འཇར་མན་གྲོང་ཁྱེར་བོན་ནས་རྒྱལ་ས་འབར་ལིན་གྱི་བར་དུ་རྐང་འཁོར་ཞོན་ཏེ་བོད་དོན་དྲིལ་བསྒྲགས་ཀྱི་ལས་འགུལ་སྤེལ་བཞིན་པ་རེད། འཛམ་གླིང་སྤྱི་ཡོངས་སུ་ཏོག་དབྱིབས་ནད་ཡམས་འགོས་པའི་ནད་པའི་ཁ་གྲངས་འབུམ་10བརྒལ་བ་དང་འཆི་སྐྱོན་བྱུང་བ་འབུམ་5བརྒལ་བ་བཅས་ནད་ཡམས་ཀྱི་གནས་སྟངས་མུ་མཐུད་ནས་ཛ་དྲག་ངང་ཡོད་པ་དང་། འཛམ་གླིང་སྤྱི་ཡོངས་ཀྱིས་འགན་འདྲ་མཉམ་ལེན་དགོས་པ་གི་དྲན་སྐུལ་གཏོང་གི་འདུག། ཨ་རིའི་ནང་དུ་ཏོག་དབྱིབས་ནད་ཡམས་འགོས་པའི་ནད་པ་ས་ཡ་2བྱུང་སྟེ་འཛམ་གླིང་ནང་གི་ནད་པའི་གྲངས་འབོར་མཐོ་ཤོས་སུ་མུ་མཐུད་ནས་གནས་ཡོད་པ་དང་། ཨ་རིའི་ཧྥི་ལོ་རི་ཌ་དང་ཇོར་ཇི་ཡ། སའོ་ཐི་ཁེ་རོ་ལི་ན། ཨ་རི་ཛོ་ན་གཙོས་པའི་ཨ་རིའི་མངའ་སྡེ་ཁག་ཅིག་གི་ནང་དུ་ཉི་མ་རེ་གི་ནད་པའི་གྲངས་འབོར་ཇེ་མཐོར་འགྲོ་བཞིན་ཡོད་པས། ཨ་རིའི་སྲིད་འཛིན་གཞོན་པ་མེག་ཕེན་སི་ཡིས་ཨ་རིའི་ནང་དུ་གཞོན་སྐྱེས་ཚོས་ཏོག་དབྱིབས་ནད་ཡམས་སྔོན་འགོག་ལ་རྩིས་མེད་དང་ལྷོད་ཡངས་ཤོར་བ་ལས་ནད་ཡམས་འགོས་ཁྱབ་ཆེ་རུ་སོང་བར་བརྗོད་ཡོད། ཡང་ཨ་རིའི་མི་མང་གིས་ངེས་པར་དུ་ཁ་ཐུམ་གྱོན་དགོས་པའི་སྐུལ་མ་གནང་ཡོད་ལ། ཨ་རིའི་གྲོས་ཚོགས་ཀྱི་ཚོགས་གཙོ་ལྕམ་ནན་སི་པི་ལོ་སི་ཡིས་ཀྱང་གཟའ་འཁོར་འདི་ལ་ཨ་རིའི་རྒྱལ་ཡོངས་སུ་ཁ་ཐུམ་གྱོན་པའི་གལ་ཆེའི་རང་བཞིན་བརྩི་སྲུང་གི་གོམས་གཤིས་འཇགས་ཐབས་བྱ་དགོས་པར་བརྗོད་ཡོད། ཡུ་རོབ་མཉམ་འབྲེལ་གྱིས་དེ་རིང་ཚོགས་འདུ་འཚོགས་ཏེ་ཡུ་རོབ་ནང་དུ་ཡུལ་སྐོར་བ་བཀག་སྡོམ་བྱ་རྒྱུའི་སྲིད་ཇུས་ག་འདྲ་འཛིན་དགོས་མིན་གྱི་ཐད་ནས་ཐག་གཅོད་གནང་འཆར་ཡོད་འདུག། གཞན་ཡང་རྒྱ་ནག་ནང་གི་ཧི་པེ་ཞིང་ཆེན་གྱི་ཨན་ཤིས་རྫོང་གི་ནང་ནད་པ་གསར་བ་18བྱུང་བ་དང་སྦྲགས། རྒྱ་ནག་གཞུང་གིས་ས་གནས་འདིའི་མི་གྲངས་འབུམ་4ཁྱིམ་སྡོད་བཀའ་རྒྱ་ལག་ལེན་བསྟར་དུ་བཅུག་སྟེ། རྒྱ་ནག་ནང་ནད་ཡམས་ཀྱི་མཐོ་རླབས་གཉིས་པ་ཞིག་འཕྱུར་བ་ལ་དོགས་ཟོན་ཆེན་པོ་བྱེད་བཞིན་ཡོད་འདུག། རྒྱ་གར་ནང་བསྟུད་མར་ཉི་མ་8ཀྱི་རིང་ལ་ནད་པའི་གྲངས་འབོར་འཕར་བ་དང་། ཉི་མ་6གི་ནང་ལ་ནད་པ་གསར་བ་འབུམ་1ལས་བརྒལ་བ། དེ་རིང་གཟའ་ཟླ་བའི་ཉིན་ལ་ནད་པ་གསར་བ་11900ལྷག་བྱུང་འདུག། སྦར་ཟིལ་གྱི་ནང་ཆུ་ཚོད་24གི་རིང་ལ་ནད་པ་གསར་བ་3000ལྷག་བརྒལ་ཡོད་ན་ཡང་། ས་གནས་ཁ་ཤས་སུ་མུ་མཐུད་ནས་ཚོང་ལས་བསྐྱར་དུ་སྒོ་ཕྱེ་འགོ་བཙུགས་ཡོད་འདུག། སྦར་ཟིལ་གྱི་ནང་དུ་ད་ལྟའི་ཆར་ནད་པ་ས་ཡ་1དང་འབུམ་3ལྷག་བརྒལ་ཏེ། ནད་པ་15700ལྷག་རྐྱེན་འདས་སུ་སོང་ཡོད་འདུག། ཧོང་ཀོང་ལ་རྒྱབ་སྐྱོར་བྱེད་མཁན་གྱི་ཨ་རི་བ་ཚོ་ལ་རྒྱ་ནག་གཞུང་གིས་ཡ་ལན་སློག་རྒྱུ་ཡིན་པར་བརྗོད་ཡོད་པ་དང་། ཡང་ཧོང་ཀོང་མི་མང་གི་ངོས་ནས་རྒྱ་ནག་གཞུང་ལ་མུ་མཐུད་ནས་ངོ་རྒོལ་ལས་འགུལ་སྤེལ་བཞིན་འདུག། རྒྱ་ནག་གཞུང་གིས་ཧོང་ཀོང་དུ་རྒྱལ་ཁབ་བདེ་འཇགས་ཀྱི་ཁྲིམས་ཟེར་བ་7པའི་ཚེས་1ནས་ལག་ལེན་བསྟར་རྒྱུའི་སྐད་ཆ་བྱུང་བཞིན་པ་དེ་ལྟར། ཚེས་28ཀྱི་ཉིན་ནས་ཚེས་1བར་དུ་རྒྱ་ནག་གི་འཐབ་ཕྱོགས་གཅིག་གྱུར་ཁང་ཟེར་བ་ཧོང་ཀོང་གི་རྒྱལ་ཁབ་བདེ་འཇགས་ཀྱི་ཁྲིམས་ལག་བསྟར་བྱེད་ཕྱོགས་ཀྱི་ཐད་ནས་ཚོགས་འདུ་འཚོགས་བཞིན་པ་རེད་འདུག། གཟའ་མཇུག་ལ་ཧོང་ཀོང་མི་མང་གིས་མུ་མཐུད་ནས་ཧོང་ཀོང་གི་ནང་མང་གཙོ་སྲུང་སྐྱོབ་ཐད་ལ་མཐའ་མའི་འབད་བརྩོན་བྱས་ཏེ་ངོ་རྒོལ་བྱེད་སྐབས་ཉེན་རྟོག་པས་དྲག་གནོན་དང་ལས་འགུལ་བ་འཛིན་བཟུང་གི་གནས་ཚུལ་བྱུང་། དེ་དང་ཕྱོགས་མཚུངས་དེ་རིང་གཟའ་ཟླ་བའི་ཉིན་ལ་རྒྱ་ནག་གཞུང་གི་མགྲིན་ཚབ་པ་ཀྲོའུ་ལི་ཅན་ཡིས། ཧོང་ཀོང་གནད་དོན་ཐད་ལ་སྤྱོད་ལམ་མ་འདྲ་བ་སྤེལ་མཁན་ཨ་མི་རི་ཀ་བ་ཚོ་ལ་ཧོང་ཀོང་དུ་སྐྱོད་པའི་ཐོངས་མཆན་ཡིག་ཆ་ལ་ཚོད་འཛིན་བྱ་རྒྱུར་བརྗོད་དེ། ཧོང་ཀོང་གི་རང་དབང་དང་མང་གཙོ་ལ་རྡོག་རོལ་གཏོང་མཁན་མང་འདོད་ཅེས་མེད་པའི་གཞུང་འབྲེལ་དཔོན་རིགས་ཚོ་ལ་ཨ་མི་རི་ཀས་ཉེས་ཆད་བཅད་པ་དེ་ལ་རྒྱ་ནག་གཞུང་གིས་ཡ་ལན་བསློགས་ཡོད་པ་རེད། རྒྱ་ནག་གཞུང་གི་སྒྲོམ་གཞི་ལ་བསྒྱུར་བཅོས་གཏོང་དགོས་ཞེས་ལས་འགུལ་སྤེལ་མཁན་རྒྱ་རིགས་བསམ་བློ་བ་ཞིག་ཐེངས་གསུམ་ལ་བཙོན་འཇུག་ཁྲིམས་ཐག་བཅད་དེ། ཁྱོན་བསྡོམས་ལོ་25ལ་བཙོན་ཁང་དུ་བཞུགས་མྱོང་བ་ཁོང་ད་ལྟའི་ཆར་གློད་གྲོལ་བཏང་འདུག། ད་ལོ་ལོ་ན་51ལ་སོན་པ་སྐུ་ཞབས་ལིའུ་ཞན་པིང་ནི་6་བཞིའི་ལས་འགུལ་གྱི་སྐབས་སུ་ལོ་2དང་ཕྱེད་ཀའི་བཙོན་འཇུག་བྱས་མྱོང་བ། ཕྱི་ལོ་1998ལོར་བསྐྱར་དུ་དམངས་གཙོའི་ལས་འགུལ་སྤེལ་བར་ལོ་13གྱི་བཙོན་འཇུག་བྱས་མྱོང་བ། ཡང་རྒྱ་ནག་གི་སྒྲོམ་གཞི་ལ་བསྒྱུར་བཅོས་གཏོང་དགོས་པ་དང་གཞུང་དང་ལྟ་བ་མ་མཐུན་པ་ཚོ་བཙོན་གྲོལ་གཏོང་དགོས་པའི་ལས་འགུལ་སྤེལ་བ་བཅས་2011ལོ་ལ་བསྐྱར་དུ་ལོ་10འི་བཙོན་འཇུག་ཁྲིམས་ཐག་བཅད་དེ་ཁྱོན་བསྡོམས་ལོ་25དང་ཕྱེད་ཀ་ལ་བཙོན་ཁང་དུ་བཞུགས་མྱོང་བ་ཁོང་སྤྱི་ཟླ་6པའི་ཚེས་27གི་ཉིན་ལ་གློད་གྲོལ་བཏང་ཡོད་འདུག་མོད་དེ། ནད་ཡམས་ལ་བརྟེན་ནས་ཉི་མ་14ལ་ཟུར་འགོག་བྱ་རྒྱུ་དང་གློད་གྲོལ་བཏང་བ་ནང་མི་ལ་བརྡ་ལན་སྤྲད་པའི་རྗེས་ནང་མི་ལ་ཐུག་འཕྲད་བྱེད་དུ་བཅུག་མེད་པ་སོགས་ཀྱི་གནས་ཚུལ་འདུག། རྒྱ་ནག་གཞུང་གིས་དཀར་མཛེས་ཁུལ་གྱི་དམར་ཤོག་འགོ་ཁྲིད་བོད་པ་ཁག་ཅིག་ལ་ཉེས་ཆད་གཅོད་རྒྱུའི་གསལ་བསྒྲགས་སྤེལ་འདུག། རོང་བྲག་རྫོང་གི་དམར་ཤོག་འགོ་ཁྲིད་དབྱང་ཕུན་ཚོགས་ཀྱིས་གཞུང་ལ་ཡར་ཞུ་མ་བྱས་པར་རང་གི་བུ་དང་མནའ་མའི་གཉེན་སྟོན་ཐེངས་གཉིས་ལ་སྤེལ་བ་ཡིས་སྤྱི་ཚོགས་ལ་ཤུགས་རྐྱེན་ངན་པ་བཞག་པའི་ཆད་པ་གཅོད་རྒྱུ་དང་། བྲག་འགོ་རྫོང་གི་ནགས་ལས་ཅུས་དང་རྩྭ་ཐང་ལས་ཁུངས་ཀྱི་འགོ་ཁྲིད་རྡོ་རྗེ་ཡིས་གཞུང་ལ་ཡར་ཞུ་མ་བྱས་པར་ལས་བྱེད་པ་ཚོ་ལ་གླ་ཆ་ཁ་གསབ་དང་འཕར་སྣོན་བྱས་པ་རེད་ཅེས་ཆད་པ་གཅོད་རྒྱུ། ཡང་སྡེ་རོང་རྫོང་ཚན་རྩལ་མཐུན་ཚོགས་ཀྱི་འགོ་ཁྲིད་གཞོན་པ་བཀྲ་ཤིས་རྒྱ་མཚོ་ཡིས། བཀྲ་ཤིས་ཉི་མའི་ལུང་ཞེས་པའི་ས་གནས་མི་མང་གི་ཐོན་རྫས་ཉོས་ཏེ་གཞུང་དོན་སྣེ་ལེན་ལ་སྤྱད་པའི་སྒྲིག་འགལ་ཆད་པ་གཅོད་རྒྱུ་བཅས་བཀོད་འདུག། ཐེངས་འདིའི་བོད་དང་རྒྱལ་སྤྱིའི་གསར་འགྱུར་མདོར་བསྡུས་ཁག་ཅིག་སྙན་སྒྲོན་ཞུས་ཟིན་པ་ཡིན། གསར་འགྱུར་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ།